ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ལས་རིམ་འདི་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟའི་འགན་འཛིན་གཙོ་གཞོན་གཉིས་གདན་འདྲེན་བྱས་ནས། ལས་འགུལ་ཁང་དེ་གི་དམིགས་ཡུལ་དང་མ་འོངས་པ་གི་གལ་ཆེ་བ་གི་ལས་འགུལ་ཁག་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། ཡང་དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་གཉིས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གཉིས་ཀ་དེ་རིང་ཀུན་གླེང་གི་ལས་རིམ་ནང་དུ་ཕེབས་པ། ད་ལོ་གསར་བ་ནང་གི་ཉི་མ་འདི་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ད་ལྟ་ཚུགས་ནས་ཕྱི་ཟླ་3་པའི་ནང་ང་ལོ་33་ཆགས་ཀྱི་ཡོད་ཙང་། ད་སྐབས་འདི་ལ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཡང་ཅིག་ལོ་33་འཁོར་བའི་གི་དུས་དྲན་དང་ཡང་ན་མཛད་སྒོ་འདྲ་འདྲ་གཞན་དེ་འདྲ་ག་རེ་ཅིག་གོ་སྒྲིག་བྱས་ཡོད་ན་བུ་ཆུང་ལགས། ང་ཚོའི་ལས་ཁུངས་ལོ་30་འཁོར་བའི་དུས་དྲན་དམིགས་སུ་བཀར་ནས་གལ་མཛད་སྒོ་ཞུ་ཡ་དེ་འདྲ་གལ་ཡོད་མ་རེད་དེ། ཡིན་ནའི་དུས་ཚོད་དེ་ད་ང་ཚོས་འདས་པའི་ལོ་33་ནང་ལ་བོད་ཀྱི་གནད་དོན་ཐོག་ལ་ཅིག་ཞབས་འདེགས་ག་རེ་ཞུས་ཡོད་མེད་དེའི་ཐོག་ལ་ཕྱི་མིག་བལྟས་ཅིག་ད་མ་འོངས་པའི་ཡོང་རྒྱུའི་དུས་ཚོད་ལ་ཅིག་བོད་ཐོག་ལ་ག་རེ་བྱེད་དགོས་ཡོད་མེད་དེའི་དྲན་གསོ་བྱེད་ཡ་གི་དུས་ཚོད་ཅིག་ང་ཚོ་ལ་ཆགས་བསྡད་ཤག་ལགས། ལགས་སོ། ད་དེ་འདྲ་ཞིག་ནས་ཅིག་དྲན་གསོ་བྱེད་དུས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་གི་ཐད་ནས་ཡང་ཅིག་ཡང་བསྐྱར་ཕྱིར་མིག་ལྟ་དགོས་ཡ་ཅིག་རེད། ད་འཛིན་སྐྱོང་གི་ཐད་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྒང་ན་ད་རུང་ཅིག་འགན་འཛིན་ལྷན་ཚོགས་དང་དེ་འདྲ་གི་ཡང་སྒྲིག་འཛུགས་ཡང་ཁ་ཤས་ཅིག་འདུག་བུ་ཆུང་ལགས། དེ་ཚོ་གི་ཡང་ཅིག་ནུས་པ་ག་རེ་ཐོན་གི་ཡོད་པ་དང་ག་རེ་ག་རེ་ཡིན་པ། ལགས་སོ། ཐོག་མར་ད་ལྟ་1988་ལོ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་མར་དབུ་བཙུགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་ཐོག་ནས་དེ་ཨ་མི་རི་ཀའི་གི་འགྲོ་ལུགས་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་གཞུང་འཛིན་མ་ཡིན་པའི་ཚོགས་པ་ཅིག་གི་ངོ་བོ་ཐོག་ནས་དེབ་སྐྱེལ་བྱས་ཤོག་ཚོགས་པ་ཆགས་པ་རེད། དེ་ཡིན་དུས་གཞུང་འཛིན་མ་ཡིན་པའི་ཚོགས་པ་ཅིག་གི་འགྲོ་སྟངས་ཐོག་ལ་ཕྱོགས་གཅིག་ནས་ཚོགས་པ་འདི་ལ་ལས་བྱེད་འགའ་ཤས་དགོས་ཀྱི་ཡོད་པ་དང་། དེ་དང་མཉམ་དུ་ལས་བྱེད་ཁོང་རྣམ་པ་ཚོའི་ཐོག་ལ་སྲིད་བྱུས་ཐོག་ལ་སྟངས་འཛིན་གནང་མཁན་འགན་འཛིན་ལྷན་ཚོགས་ཅིག་དགོས་ཀྱི་ཡོད་པ་དེ་ཁྲིམས་ཐོག་ནས་ཅིག་གསལ་བསྡད་པ་དེ་ཡིན་དུས་ང་ཚོའི་ལས་ཁུངས་ལ་ཡང་དེ་དེ་བཞིན་གྱི་ད་འགན་འཛིན་ལྷན་ཚོགས་ཀྱི་དེ་ཨ་མི་རི་ཀའི་ད་ཨ་མི་རི་ཀ་ཙམ་མ་རེད། ཨ་མི་རི་ཀ་དང་རྒྱལ་ཁབ་གཞན་གྱི་མི་སྣ་འགའ་ཤས་ཡོད། ཁོང་རྣམ་པ་ཚོ་བཅུ་གྲངས་ཅིག་ང་ཚོའི་འགན་འཛིན་ལྷན་ཚོགས་ཚོགས་མི་གནང་བ་དང་། ད་ཁོང་རྣམ་པ་ཚོ་གི་ལོ་རེའི་ད་ཚོགས་འདུ་ཁ་ཤས་ཀྱི་ཁྲིམས་ཐོག་ནས་ཚོགས་དགོས་སྐོར་དེ་ཚོ་བརྒྱུད་བྱས་ང་ཚོའི་ལོ་རེའི་ལོ་གཅིག་གི་དེ་རེད། ད་ག་ནང་བཞིན་ལོ་བསྟུད་མའི་གི་འཆར་གཞི་དེ་ཚོ་ལ་གཏན་འབེབས་གནང་ཡ། སྔོན་རྩིས་ཐོག་ལ་ཆོག་མཆན་གནང་ཡ་དེ་ལྟ་བུ་ཁོང་རྣམ་པ་ཚོ་གི་ད་ཕྱག་ལས་བྱེད་དགོས། ད་དེའི་འོག་ལ་ལས་ཁུངས་ཀྱི་ད་ལས་བྱེད་རང་ཚོ་ལས་བྱེད་ནང་ནས་གཙོ་བོ་དེ་ད་ད་ལྟ་འགན་འཛིན་བྱས། ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་སྐབས་ད་ཅི་གོང་དུ་ཁྱེད་གསུངས་པ་ནང་བཞིན་ང་ཚོའི་འགན་འཛིན་ཟུར་པ་མེ་ཐེའུ་མེ་ཀ་ཅི་ཕར་ཡུ་རོབ་ལ་ཐུགས་འགན་གཞན་ཅིག་བཞེས་པའི་རྐྱེན་གྱིས་ཁོང་ཕར་ཕེབས་ཏེ་ད་ལྟའི་ཆ་ལ་འགན་འཛིན་མེད་པའི་དུས་ཚོད་ཆགས་འདུག་ད་འགན་འཛིན་ལྷན་ཚོགས་ཀྱིས་འདིའི་ཐོག་ལ་བཀའ་མོལ་གནང་བྱས་རྗེས་མ་གང་ལྟར་འགན་འཛིན་གསར་པ་བསྐོ་ཡག་གི་གནས་སྟངས་ཤིག་འདི་ཆགས་འདུག་དེ་དང་མཉམ་དུ་སྡེ་ཚན་འགའ་ཤས་ཅིག་ཡོད་རེད། ང་ཚོའི་ལས་ཁུངས་ནང་ལ་ད་ལས་སྡེ་ཚན་འདི་ཚོའི་གི་སྡེ་ཚན་འགན་འཛིན་ལྟ་བུ་སོགས་ཤིག་འགའ་ཤས་ཁེངས་ཡོད། གཅིག་གཙོ་བོ་ཨ་རིའི་གྲོས་ཚོགས་ལ་འབྲེལ་བ་བྱེད་མཁན། ང་ཚོ་ཚོགས་དངུལ་ད་གཞི་ས་དཔལ་འབྱོར་གྱི་གཞི་རྟེན་དེ་ང་ཚོ་ཚོགས་མི་ལ་ཡིན་ན་ཚོགས་དངུལ་བསྡུ་རུབ་དེ་ང་ཚོ་འགན་འཛིན་གཅིག་ད་ག་ནང་བཞིན་ལས་ཁུངས་ཀྱི་འཛིན་སྐྱོང་ཐོག་ལ་འགན་འཛིན་གཅིག་ད་ག་ནང་བཞིན་བོད་རིགས་དང་རྒྱ་རིགས་ལ་གཅིག་ཕར་འབྲེལ་བ་གནང་མཁན་འགན་འཛིན་གཅིག་དེ་འདྲའི་སྡེ་ཚན་དབྱེ་བ་བཅད་བྱས་འདི་ཚོའི་ཐོག་ལ་འགན་འཛིན་ད་ལས་བྱེད་ནང་ནས་འདི་ཆགས། དེའི་འོག་ལ་དེ་ནས་ཕྱག་ལས་གནང་མཁན་འགའ་ཤས་ཡོད། གང་ལྟར་ང་ཚོའི་གི་ལས་ཁུངས་ཀྱི་ངོ་བོ་ལས་ཀ་བྱེད་ཕྱོགས་འདི་ཡོད། ད་འགན་འཛིན་ལྷན་ཚོགས་མིན་པའི་ཐོག་ནས་ང་ཚོ་ཡང་གཅིག་མཚན་ང་ཚོ་གཡར་པོ་ཞུ་བ་ལྟ་བུ་བྱས་བྱས་སློབ་སྟོན་ལྷན་ཚོགས་ཁག་གཉིས་ཡོད། རྒྱལ་སྤྱིའི་སློབ་སྟོན་ལྷན་ཚོགས་དང་སྤྱིར་བཏང་གི་སློབ་སྟོན་ལྷན་ཚོགས། ཁོང་རྣམ་པ་ཚོ་གི་ད་དེ་སྔ་ལྟ་བུ་རེད། རྒྱལ་སྤྱིའི་ནང་ལ་བོད་ཐོག་ལ་ཅིག་དོ་སྣང་ཡོད་མཁན་རེད། ཡང་མཚན་སྙན་གྲགས་ཡོད་མཁན་ལྟ་བུ་ཁོང་རྣམ་པ་ཚོའི་མཚན་ཁག་ཅིག་ཡོད། ཡིན་མིན་གཙོ་བོ་ང་ཚོ་ཕྱག་ལས་གནང་མཁན་དེ་འགན་འཛིན་ལྷན་ཚོགས་རང་ཆགས་བསྡད། དེ་དང་མཉམ་དུ་ཨ་ནི་ང་ཚོ་ལས་བྱེད་ཆགས་བསྡད། ལགས་སོ། ད་བསྟན་ཆོས་ལགས་གོང་དུ་བུ་ཆུང་ལགས་ཀྱིས་ངོ་སྤྲོད་བྱས་སོང་། ད་ལྟ་ཅིག་འགན་འཛིན་ད་བར་བརྒལ་གྱི་འགན་འཛིན་གཞོན་པ་ངོས་ནས་བཤད་ན། ད་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་དེ་ལ་ཅིག་རིགས་གཉིས་ཡོད་ས་རེད། གཅིག་ཅིག་ཆབ་སྲིད་ཀྱི་ལས་འགུལ་དང་གཅིག་ཅིག་ཁོངས་མིའི་ལས་འགུལ་ཡིན་ས་རེད། ད་ཨ་རིའི་ནང་དུ་མཚོན་པ་ཡིན་ན་ཅིག་ཆབ་སྲིད་ཀྱི་ལས་འགུལ་གཙོ་བོ་དེ་ག་རེ་ག་རེ་ཅིག་འཇོག་གི་ཡོད་ན། རེད། ད་པདྨ་རྡོ་རྗེ་ལགས་གསུངས་པ་ནང་བཞིན་ང་ཚོ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚོགས་མི་ལ་འབྲེལ་བ་བྱེད་ཡག་གི་གཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཨ་རི་ནང་ལོགས་ལ་ཡིན་ན་སྲིད་བྱུས་ལ་བོད་སྒང་དེ་གཞུང་གི་འཛིན་སྟངས་ཀྱི་སྲིད་བྱུས་འདི་སྒང་དེ་ལ་ཨ་ནི་གནོན་ཤུགས་ག་རེ་བཏང་ཐུབ་ཡ་ཡོད་མེད། འདིའི་སྒང་དེ་འབད་བརྩོན་བྱེད་ཡ་འདི་ཡང་ལས་འགུལ་ཤུགས་ཆེན་པོ་བྱེད་དགོས་རེད། འདིའི་ཐོག་ལ་ཡང་རིམ་པ་མང་པོ་ཅིག་ནས་ཨ་ནི་ལས་འགུལ་འདི་འགྲོ་གི་ཡོད་རེད། ལས་འགུལ་གཅིག་དེ་ཨ་ནི་ཞུ་གཏུག་ལས་འགུལ་ད་མང་པོ་ གསན་ཡོད་རེད། ད་ལྟ་ལོ་མང་པོ་ཅིག་གི་རིང་ག་ལ་ཨ་མི་རི་ཀ་ནང་ལོགས་ལ་ཡོད་མཁན་བོད་པ་ཡི་མང་རུ་འགྲོ་དུས་ཙམ་པ་ཞུ་གཏུག་ལས་འགུལ་འདི་ཨ་ནི་ཤུགས་ཆེ་རུ་སྤེལ་ཡ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཉི་མ་ཉི་མ་ཨ་ནི་དེའི་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ཕྱི་སྲིད་ལྷན་ཁང་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་ཡོད་མེད། ཨ་མི་རི་ཀ་ནང་ལོགས་ལ་ཨ་ནི་རྒྱ་ནག་དང་འབྲེལ་བ་ག་འདྲས་འགྲོ་གི་ཡོད་མེད། དེ་འདྲས་ལ་བལྟས་བྱས་ནི་ཨ་ནི་དུས་ཚོད་སྒང་ལ་ལས་ཀ་བྱེད་མཁན་གྱི་མི་སྣ་དེ་ཚོ་མཉམ་དུ་ལ་འབྲེལ་བ་བཟོས་ནི་ཨ་ནི་གནས་ཚུལ་ཕུལ་ཡ། ཨ་ནི་ག་རེ་གོ་སྐབས་འཚོལ་ཡ། ཨ་ནི་འབྲེལ་བ་བྱེད་ཡ་དེ་འདྲས་བྱས་བྱས་ནི་ཨ་ནི་གཞུང་ལ་མཉམ་དུ་གྲོས་བསྡུར་བྱེད་ཡ་དེ་ལམ་ཁ་རིམ་པ་དེ་འདྲས་མང་པོ་ཅིག་འགྲོ་གི་རེད། ང་ཚོའི་ལས་ཁུངས་ར་བྱས་ན་ལོ་མང་པོ་ཅིག་ནས་ད་བོད་དོན་སྒང་དེ་ལ་ཞུ་གཏུག་རང་གི་ད་ལོ་བི་ཡིསི་ཊི་ཟེར་གྱི་རེད་བ། ཕྱི་རྒྱལ་གྱི་སྐད་ཐོག་ནས་དེ་འདྲས་ད་རྒྱ་ནག་གཞུང་ལ་དཔེ་མང་པོ་ཡོད་རེད། དེ་ཝ་ཤིང་ཊོན་ཌི་སི་ནས་ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་དེ་འདྲས་མིང་ཡོད་པ་གཅིག་མ་གཏོགས་མེད་པ་དེ་ང་ཚོའི་ལས་ཁུངས་ལ་ད་སྔོན་མ་ནས་བྱས་བྱས་ནི་ཨ་ནི་འདུག་སླེབས་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ལོ་མང་པོ་ཅིག་ནས་དེ་ལས་ཀ་བྱས་ནས་འགྲོ་བཞིན་པ་ཡིན་དུས། ཁོ་རང་ཚོ་ད་གཞུང་འབྲེལ་གྱི་མི་སྣ་དེ་ཚོའི་གི་ཅིག་ཆ་བཞག་ས་ཅིག་དང་ཨ་ནི་གནས་ཚུལ་ག་རེ་བཏོན་པ་ཡིན་ནའི་ཁོ་ཁུངས་སྐྱེལ་གྱི་གནས་ཚུལ་འཁྱེར་ཡོང་མཁན་གྱི་ཨ་ནི་གདེང་ཅིག་ག་རེ་ཡིད་ཆེས་བྱེད་སའི་ལས་ཁུངས་འདྲ་པོ་ཅིག་བརྩིས་བྱས་ནས་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། ཌི་སི་ནང་ལ། རེད་ལགས་སོ། ད་བསྟན་ཆོས་ལགས་ཀྱིས་དེ་ཞུ་གཏུག་གི་ལས་འགུལ་དེ་གསུངས་སོང་། ད་ན་ནིང་ད་ལོ་སྔོན་མ་འདྲ་བྱས་ན་ཅིག་ཏོག་དབྱིབས་ནད་དུག་གི་རྐྱེན་བྱས་ནས་ང་རང་ཚོ་ད་སྔོན་མ་ནང་བཞིན་ཞུ་གཏུག་གི་ལས་འགུལ་དེ་ཅིག་སྤེལ་ཐུབ་ཡོད་མ་རེད། དྲ་ལམ་ནས་སྤེལ་ཡ་ཅིག་ཆགས་སོང་། ད་ད་ལོ་གི་ཕྱི་ཟླ་3་པ་ནང་ཡིན་མིན་འདི་ལ་ཅིག་ཞུ་གཏུག་ལས་འགུལ་དེ་སྤེལ་ཡ་གི་འཆར་གཞི་དང་ཡང་ཅིག་སྤེལ་སྟངས་དེ་ག་འདྲ་ཅིག་ཆགས་ཀྱི་ཡོད་ན། རེད། ད་ལོ་ང་ཚོ་གྲོས་བསྡུར་བྱེད་དུས་ཙམ་པ་ནད་ཡམས་འདི་གི་རྐྱེན་གྱིས་སྤྱི་ཟླ་3་པའི་ནང་ལོགས་ཚོགས་པ་ར་བྱས་ན་ཨ་ནི་དཀའ་ལས་ཁག་པོ་བྱེད་མདོག་རེད། ཁག་པོ་རེད་ཞེས་བྱས་ནས་ང་ཚོ་ཨ་ནི་དཔྱིད་ཀ་ད་ཕོལ་ནང་ལོགས་ལ་དཔྱིད་ཀ་ལ་ཨ་ནི་ཡང་བསྐྱར་བསམ་བློ་བཏང་བྱས་ནས་ག་འདྲས་བྱེད་ཀྱི་འདུག་ཨ་ནི་ཕར་ཏིས་འགྱངས་ན་ཡག་མེད་འགྲོ་འདུག་བྱས། ཨ་ནི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ད་འོས་བསྡུ་གསར་པ་བྱས་བྱས་ནས་འཐུས་མི་གསར་པ་མང་པོ་ཕེབས་ཡོང་དུས་འཐུས་མི་གསར་པ་དེ་ཚོ་ལ་འབྲེལ་བ་ཞུ་ཡག་གི་ལས་འགུལ་ཅིག་སྤེལ་ཐུབ་ན་ཡག་པོ་མེད་འགྲོ། ང་ཚོ་ག་དུས་ཡིན་ནའི་ང་ཚོ་བོད་པའི་རྒྱབ་སྐྱོར་བྱེད་མཁན་རྙིང་པ་ཚོས་ཀྱི་བགྲེས་པ་ཚོས་ཀྱི་བཀའ་གནང་གི་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་དུས་བྱས་ནས་གྲོས་ཚོགས་ཀྱི་འཐུས་མི་ལོ་གཞོན་པ་དང་གསར་པ་དེ་ཚོ་ལ་ཨ་ནི་ང་ཚོའི་གི་གནས་ཚུལ་དེ་ཚོ་འབྲེལ་བ་བྱས་བྱས་ནས་ཨ་ནི་སྤེལ་ན་ཡག་པོ་རེད་བཀའ་གནང་གི་རེད། ཨ་ནི་དེ་ཡིན་དུས་ང་ཚོ་དང་པོ་གཅིག་དེའི་སྒང་དེ་ཤུགས་བརྒྱབ། ཨ་ནི་ཞུ་གཏུག་ལས་འགུལ་ཤུགས་ཆེ་ཅིག་ཨ་ནི་ལོ་གི་ཟླ་མཇུག་དུ་བ་ཅིག་ལ་སྤེལ་ཡ། འདི་དང་མཉམ་དུ་ང་ཚོ་ཨ་ནི་ད་རྒྱལ་སྤྱི་ད་ཅི་བུ་ཆུང་ལགས་གསུངས་པ་ནང་བཞིན་ང་ཚོའི་ཚོགས་པ་འདི་ཚོགས་མི་གི་ཨ་ནི་རྒྱབ་སྐྱོར་ཟིན་པའི་ཚོགས་པ་ཅིག་ཡིན་དུས་ད་རྒྱལ་སྤྱི་བོད་དོན་ལས་འགུལ་ཁང་ལ་ཡང་ཅིག་ཨ་མི་རི་ཀ་གཞུང་གི་དངུལ་སྤྲད་པ་དང་དེ་འདྲ་ཁེ་ཁེ་ཡོད་མ་རེད། འདི་མ་རྩ་བཟོ་རབས་འདི་ག་རེ་ཟེར་ན་ཨ་མི་རི་ཀ་མི་མང་དཀྱུས་མ་འདི་ཚོ། མི་དཀྱུས་མ་ཚོས་ཀྱི་ཌོ་ལར་10 20 50 100 ད་དེ་འདྲ་མང་པོ་སྤྲད་མཁན་བརྒྱ་ཕྲག་མང་པོ་འཛོམས་པའི་གི་ཨ་ནི་ཡ་ ནུས་པ་སྤུངས་པའི་ཚོགས་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ཁོ་གི་ཡང་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོས་ཀྱི་ཡང་འབྲེལ་བ་ཕར་བསྐྱང་ཐུབ་ཡ་དང་ད་ལྟ་ནད་ཡམས་ཀྱི་དུས་ཚོད་དེ་མི་མང་ཆེ་སོ་སོ་དྲ་རྒྱའི་སྒང་ཚོའི་ནང་ནས་ལས་ཀ་བྱས་ནས་བསྡད་དུས་ཙམ་པ་ཡང་འདུག་དྲ་རྒྱའི་བརྒྱུད་ལམ་བརྒྱུད་བྱས་ནས་ཨ་ནི་བོད་པའི་གནས་ཚུལ་འདི་ཏིས་ཕར་ཏིས་མང་ང་སྤེལ་ཐུབ་ཡ་དང་ཨ་ནི་ཚོགས་མི་མང་རུ་བཏང་ཡ་དང་འདི་འདྲས་ཀྱི་སྒང་དེ་ནས་ཡང་ང་ཚོ་ལས་འགུལ་ཅིག་བྱས་བསྡད་ཀྱི་ཡོད། ལགས་སོ། ནས་བུ་ཆུང་ལགས་ད་ཞུ་གཏུག་གི་ལས་འགུལ་འདི་བྱས་ན་ད་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ལས་ཁུངས་ཡོད་ཡ་གཅིག་པོ་མ་རེད། དེ་བཞིན་དུ་ཡོ་རོབ་ན་རང་ལས་ཁུངས་ཁ་ཤས་ཅིག་ཡོད་རེད། ཅིག་བྱས་ན་ད་རུང་ཡང་ཅིག་ལས་ཁུངས་གསར་པ་ཚུགས་ཡ་གི་འཆར་གཞི་ར་ཡོད་རེད། ཞུ་གཏུག་གི་ལས་འགུལ་འདི་ས་ཆ་གཞན་དག་ག་བ་ག་བ་ན་ཞིག་སྤེལ་གི་ཡོད་ན། ལགས་རེད། ད་ལྟ་གསུངས་པ་ནང་བཞིན། 88ལོར་ང་ཚོའི་ལས་ཁུངས་དེ་ཝ་ཤིང་ཊོན་ཌི་སི་ཐོག་མར་དབུ་བཙུགས་པ། དེ་ནས་2008ནས་བྱས་བྱས་ཡུ་རོབ་ཁུལ་ས་ཆ་ཁག་གསུམ་ལ་ད་ང་ཚོའི་ལས་ཁུངས་དང་ལས་ཁུངས་ཡན་ལག་བཙུགས་བཞག་པ། དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ལྟར་བྱས་ང་ཚོའི་དེ་ཨ་མི་རི་ཀའི་ནང་ལ་ལས་འགུལ་གྱི་ཉམས་མྱོང་དེ་ཕར་ཡུ་རོབ་ནང་ལ་འཁྱེར་བྱས། ད་ཡུ་རོབ་དང་ཨ་མི་རི་ཀ་མ་འདྲ་བ་ག་རེ་ཡོད་ཟེར་ན་ཨ་མི་རི་ཀ་དེ་རྒྱལ་ཁབ་གཅིག་རེད། རྒྱ་ཆེན་པོ་རེད་དེ། ཡུ་རོབ་རྒྱལ་ཁབ་མང་པོ་ཅིག་འདུས་པ་ཡིན་དུས་རྒྱལ་ཁབ་མང་པོ་དེ་ཚོའི་ནང་ལ་རྒྱལ་ཁབ་རེ་རེ་གི་ཐོག་ལ་ལས་འགུལ་སྤེལ་མཁན་ བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡོད་རེད། ཡིན་ནའི་ཡུ་རོབ་སྤྱི་ལ་ལས་འགུལ་སྤེལ་མཁན་དེ་དམིགས་སུ་བཀར་ནས་རྒྱབ་སྐྱོར་ཚོགས་པ་དེ་འདྲ་མེད་དུས་དེའི་ད་ངོ་བོ་དེ་མཚོན་ཐུབ་པ་དང་དེའི་ནུས་པ་དེ་ང་ཚོ་ལེན་ཐུབ་ཡ་དོན་དག་ལ་ཕ་གིའི་ཐོག་མ་ད་ནེ་དར་ལེན་གྱི་གྲོང་ཁྱེར་ཨམ་སི་ཊར་ཌམ་ལ་ང་ཚོའི་ཡུ་རོབ་ཀྱི་ལས་ཁུངས་དེ་འགོ་བཙུགས། ད་དེའི་ཡན་ལག་དེ་སྦྲ་སེལ་སི་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོའི་བསྟི་གནས་དེ་ཡིན་པ་ཙང་དེ་ལ་ང་ཚོའི་ཡན་ལག་བཙུགས་ཡོད་རེད། ལགས་སོ། ད་བསྟན་ཆོས་ལགས་ཀྱིས་གོང་ནས་འདི་ཞུ་གཏུག་གི་ལས་འགུལ་དེ་བྱས་དུས་ད་དཔེར་ན་ཨ་རིའི་གྲོས་ཚོགས་ཀྱི་ནང་གི་གྲོས་ཚོགས་འཐུས་མི་གསར་པ་དང་ཡང་གྲོས་ཚོགས་འཐུས་མི་གཞན་དག་ལ་འབྲེལ་བ་བྱེད་ཡ་དང་དེ་བཞིན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་ལ་འབྲེལ་བ་བྱེད་ཡ་ལ་སོགས་པ་མང་པོ་ཞིག་འདུག་ད་ང་ད་ལོ་གི་ཅིག་ཞུ་གཏུག་བྱེད་དུས་གནད་དོན་གཙོ་བོ་དེ་ག་རེ་གི་སྒང་ནས་ཅིག་ནན་ཏན་བྱས་ནས་བརྗོད་ཀྱི་ཡོད་ན། ད་ང་ཚོ་ཞུ་གཏུག་བྱེད་དུས་ད་ལོ་ར་ཞིག་ཡིན་ན། ད་ང་ཚོ་གཙོ་བོ་སྒྲོམ་འདི་ཨ་ནི་བོད་པའི་གནད་དོན་འདི་གཅིག་འདི་བོད་པའི་གནད་དོན་འདི་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པོ་མ་ཡིན་པ། བོད་ཀྱི་གནད་དོན་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཆེ་ས་ནས་ཨ་ནི་འབྲེལ་བ་ཡོད་དེ། དཔེར་ན་བོད་ཀྱི་ཆུ་འདི་ཨ་ནི་བོད་ནས་མར་བོད་ལ་གཅིག་པོ་འབྲེལ་བ་གལ་ཆེ་བོ་མ་རེད་པ། བོད་ཀྱི་ཆུ་འདི་ཨ་ནི་རྒྱ་ནག་གཞུང་གི་འདི་སྒང་དེ་ལ་འཆར་གཞི་ག་རེ་བཏིང་མ་བཏིང་འདི་གི་འཛམ་བུ་གླིང་གི་མི་ཁྲི་ཕྲག་མང་པོ་ལ་འོག་མ་ཨ་ནི་ཁྱད་པར་བཟོ་གི་ཡོད་པ། ཨ་ནི་ད་ག་ནང་བཞིན་བོད་ནང་ལོགས་ཀྱི་ཕ་གི་ད་ཆོས་དད་རང་དབང་གི་གནས་ཚུལ་ཡིན་ནའི་ཁོ་ཅིག་འཛམ་བུ་གླིང་ལ་འབྲེལ་བ་ཡོད་པ་ཅིག་ཨ་ནི་བོད་ཀྱི་ད་རིག་གཞུང་འདྲ་པོ་བྱས་ན་བོད་ཀྱི་རིག་གཞུང་འདི་ད་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། བོད་ཀྱི་རིག་གཞུང་འདི་རྩ་ཆེན་པོ་ཨ་ནི་འཛམ་བུ་གླིང་ལ་ཞབས་འདེགས་ཞུ་ཐུབ་ཡག་གི་རིག་གཞུང་ཅིག་རེད། འདིའི་གནས་ཚུལ་འདི་ཕར་ཁྱབ་བསྒྲགས་བྱེད་ཐུབ་ཡག་གང་ཅི་བོད་པའི་གནས་ཚུལ་འདི་ཨ་ནི་ཅིག་ཆེ་ས་ནས་ཨ་ནི་འབྲེལ་བ་ཡོད་པ་ཅིག་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་ང་ཚོའི་གི་གཙོ་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷི་ཡར་ཅིག་ཡིན་ནའི་ཁོ་རང་གི་ག་དུས་ཡིན་ནའི་བཀའ་མོལ་གནང་དུས་ཙམ་པ་ད་ག་རང་གསུང་གི་རེད། བོད་པའི་གནས་ཚུལ་འདི་གི་ཁོ་རང་སྒེར་ལ་ག་ཚོད་ཕན་ཡིན་པ་ཨ་ནི་ད་ག་ནང་བཞིན་འདུག་སེ་བྱས་བྱས་ནི་ཨ་ནི་ང་ཚོའི་གི་འབད་བརྩོན་འདི་གང་ཅི་བོད་པའི་གནས་ཚུལ་འདི་ཨ་ནི་ཆེ་རུ་བཏང་ཡག་ད་ཨ་ནི་རྒྱ་ཆེ་ས་ནས་ཅིག་བལྟས་ཐུབ་ཡག་གི་འདིའི་སྒང་དེ་ལ་ཨ་ནི་ཞུ་གཏུག་འབད་བརྩོན་ད་འདི་ལམ་ཁ་རིམ་པ་འདྲ་མ་འདྲ་དང་སྡིངས་ཆ་འདྲ་མ་འདྲ་ལ་ཨ་ནི་ཁོ་ཅིག་བཤད་སྟངས་འདྲ་མ་འདྲ་བྱས་བྱས་ནི་ཨ་ནི་འདུག་སེ་ང་ཚོ་ད་བཀའ་སློབ་ཞུ་གི་ཞུ་གི་བྱས་བྱས་འདུག་སེ་འགྲོ་ཡག་རེད། ལགས་སོ། ད་ང་རང་ཚོ་བོད་ཀྱི་གནད་དོན་དེ་ནི་ཅིག་དྲང་བདེན་ལ་རྒྱབ་སྐྱོར་བྱེད་མི་བྱེད་ཀྱི་གནད་དོན་ཅིག་ཡིན་ཟེར་ནས་ད་ཁྱབ་བསྒྲགས་ཀྱི་སྒང་ན་ར་ཤུགས་ཆེན་པོ་ཅིག་འགྲོ་གི་འདུག་དེ་ནས་བུ་ཆུང་ལགས་ད་དཔེར་ན་ཡོ་རོབ་ཀྱི་ནང་དུ་ད་བོད་དོན་གྱི་ལས་འགུལ་འདི་ཚོ་སྤེལ་དུས་ཅིག་ཨ་རིའི་ནང་གི་ལས་འགུལ་སྤེལ་སྟངས་དང་ལས་འགུལ་སྤེལ་ཕྱོགས་དེ་དང་མ་འདྲ་ས་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཁྱེད་གོང་དུ་ཅིག་ཁྱད་པར་ཁ་ཤས་ཅིག་ཡོད་རེད་ནས་གསུངས་སོང་། ལགས་རེད། ད་ཅི་ངས་གོང་དུ་ཞུས་པ་གལ་ཆེ་ཤོས་དེ་ཡུ་རོབ་དེ་རྒྱལ་ཁབ་མང་པོ་རེད། ཨ་མི་རི་ཀ་རྒྱལ་ཁབ་གཅིག་རེད་བ། རྒྱལ་ཁབ་གཅིག་ཡིན་དུས་རྒྱལ་ཁབ་གཅིག་གི་ཆབ་སྲིད་འགྲོ་ལུགས་དེ་གཅིག་ཆགས་བསྡད་ཡོད་རེད། ཡུ་རོབ་རྒྱལ་ཁབ་མང་པོ་ཡིན་པ་དེ་གཙོ་བོ་གཅིག་འདི་ཆགས་དང་རྒྱལ་ཁབ་དེ་ཚོའི་འགྲོ་ལུགས་ཁག་ཁག་ཡོད། ཡིན་པས་ན་ངས་ད་ལྟ་ཨ་མི་རི་ཀ་ལ་ད་མ་འདྲ་བ་གཅིག་ཡང་བསྐྱར་གཅིག་ཞུས་ཆོག་ཁྱེད་གང་ཡིན་ཟེར་ན། འདས་པའི་ལོ་30་སོ་གྲངས་ནང་ལ་ཅིག་འགྱུར་བ་ཆེ་ཤོས་ག་རེ་ཕྱིན་ཡོད་ཟེར་ན། ཨ་མི་རི་ཀ་ང་ཚོ་ལས་ཁུངས་འགོ་བཙུགས་པའི་སྐབས་ཀྱི་བོད་མིའི་མི་འབོར་དང་ལོ་30འི་རྗེས་ལ་བོད་མིའི་མི་འབོར་དེ་ཁྱད་པར་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ལ་དཔག་པའི་བོད་མིའི་མི་འབོར་དེ་མང་ཙམ་ཕྱིན་པ་མ་ཟད་བོད་མི་ཚོ་ཨ་མི་རི་ཀའི་མི་སེར་ཆགས་པའི་ཆེད་མི་སེར་གྱི་ཐོབ་ཐང་དེ་ཚོ་ལོངས་སུ་སྤྱོད་ཡ་གོ་སྐབས་བཅས་ཤུགས་ཆེར་ཕྱིན་པ་དེ་ཡིན་དུས་ད་འདས་པའི་ད་གིན་བསྟན་ཆོས་ལགས་བཀའ་གནང་པའི་ལོ་རེའི་ཞུ་གཏུག་ཉིན་མོ་ལྟ་བུ་ཡིན་མིན་ན། འདས་པའི་ལོ་འགའ་ཤས་ཤིག་ནང་ལ་ཕེབས་མཁན་མང་ཆེ་ཨ་མི་རི་ཀའི་ཆབ་འབངས་ཡིན་མཁན་བོད་མི་ཚོ་རེད། ཁོང་རྣམ་པ་ཚོས་ཀྱི་འདིའི་རྒྱལ་ཁབ་ད་ང་ཚོའི་རྒྱལ་ཁབ་ཟེར་བ་རེད་བ། ཨ་མི་རི་ཀའི་གི་གོ་སྐབས་འདི་ཟིན་གནང་བྱས་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་འདི་ད་བོད་ནང་ལོགས་ཡོད་པའི་བོད་མི་ཚོ་ལ་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཐུགས་ཕན་གསོ་ཡག་གི་བེད་སྤྱོད་བྱེད་ཡག་ནུས་པ་ཤུགས་ཆེ་ཤོས་དེ་འདི་ཆགས་བསྡད་པ་རེད། ད་འདི་ཡིན་དུས་འདི་ལྟ་བུ་བྱས་ང་ཚོས་ཡུ་རོབ་ལ་གང་ལྟར་ཡུ་རོབ་ནང་ལ་ཡོད་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་མི་སེར་ཡིན་མཁན་བོད་མི་ཡོད་ཁོང་རྣམ་པ་ཚོ་གིས་ལས་དོན་འདི་འདྲ་ནང་ཞུགས་ཐུབ་ཡ་ཐབས་ཤེས་ཞུ་དགོས། དཔེར་ན་ད་ལྟའི་2018ལོ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཟེར་ཡ་འདི་ཨ་མི་རི་ཀའི་ཆབ་འབངས་ཀྱི་ངོ་བོ་ཐོག་ནས་བཟོས་བཞག་པའི་ཁྲིམས་ཤིག་ཆགས་འདུག་ད་འདི་ལྟ་བུའི་ཁྲིམས་ཤིག་ཡུ་རོབ་ནང་ལ་ཡོད་པས་ན་ཤུགས་མ་གཏོགས་ཀྱི་ཡུ་རོབ་ལ་གི་ཆབ་འབངས་བོད་མི་ཙམ་མ་ཟད་བོད་མི་མིན་པའི་ཡུ་རོབ་ཆབ་འབངས་ཁོང་རྣམ་པ་ཚོའི་གནད་དོན་ཐོག་ནས་གཟིགས་བྱས་ཆགས་བསྡད་ཅིག་ཆགས་ཀྱི་རེད། ད་གོང་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་གྱི་སྐོར་ནས་བརྗོད་དེ་ར་ཚོ་ད་ཆབ་སྲིད་ཀྱི་ལས་འགུལ་ཅིག་བྱས་ཁོངས་མིའི་ལས་འགུལ་ཅིག་བྱས་ད་ད་ལྟ་བུ་ཆུང་ལགས་ཀྱིས་ར་ནན་བརྗོད་ཅིག་གསུངས། ད་ལྟ་ཨ་མེ་རི་ཀ་ནང་དུ་བོད་པ་མང་པོ་ཅིག་ཡོད་ཙང་ད་བསྟན་ཆོས་ལགས་ཡང་ བོད་པ་གི་ཁོངས་མི་དེ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནང་ང་ཡར་འཛུལ་ཞུགས་བྱ་ཡ་དང་དེ་གི་སྐོར་ནས་ལས་འགུལ་སྤེལ་ཏེ་ཅིག་ད་ལྟ་ལས་འགུལ་དེ་ལ་ཅིག་དཀའ་ལས་ཟེར་ན་འདྲ་གི། ཡང་ཅིག་མཐུན་རྐྱེན་སྦྱོར་སྟངས་ཟེར་ན་འདྲ་གི། དེ་གི་ཐད་ནས་ཡང་ཅིག་ག་རེ་ག་རེ་ཅིག་ཡོང་གི་འདུག། རེད། པད་མ་རྡོ་རྗེ་ལགས་གསུངས་པ་དེ་རེད། ང་ཚོའི་གི་དེ་བ་ཡར་མར་བོད་པའི་སྤྱི་ཚོགས་ནང་ལོགས་པ་རུ་པ་རུ་བཅར་ཐུབ་དུས་ཙམ་པ་ཞུ་གི་ཡོད། ཡིན་གཅིག་མིན་གཅིག་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ག་རེ་བྱེད་ཀྱི་འདུག་དེ་ཚོའི་སྒང་དེ་ཐུགས་སྣང་གནང་། བསམ་འཆར་གནང་། ཨ་ནི་འཛུལ་ཞུགས་གནང་རོགས་གནང་། ཁ་ཆེ་ནི་ཨ་ནི་ལས་འགུལ་འདི་བརྒྱུད་བྱས་ནི་ཨ་ནི་ང་ཚོ་གྲུབ་འབྲས་མང་པོ་སྟོན་ཐུབ་ཀྱི་ཡོད་རེད། ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་ཞུ་གཏུག་གི་ལས་འགུལ་འདི་གཅིག་བྱེད་དགོས་རེད། རེད་བ། ཨ་ནི་འདི་ཞུ་གཏུག་ལས་འགུལ་འདི་ཨ་ནི་གང་དེ་ནས་ད་ལྟ་ང་ཚོ་ཞུ་གཏུག་ལས་འགུལ་འདི་གང་དེ་ལས་ཀ་བྱེད་ཡ་གཏིང་ཟབ་རུ་ཞེ་དྲག་མང་པོ་བཏང་ཡ་ཡོད་རེད། ད་ལྟ་ང་ཚོས་བྱེད་ཡ་འདི་ཨ་ནི་ཁ་དེ་ལ་ཐུག་པ་འདི་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་དེ་ཝ་ཤིང་ཊོན་ལ་ཐེངས་མ་གཅིག་ཌི་སི་ལ་ཡོང་ཨ་ནི་ཞུ་གཏུག་བྱེད་ཡ་ལས་འགུལ་ལོ་གཅིག་ལ་ཉི་མ་གཅིག་སྤེལ་ཐུབ་པ་དང་འདི་འདྲས་ཅིག་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གཏིང་ཟབ་པ་བཏང་པར་བྱས་ན་འབྲེལ་བ་མུ་མཐུད་ནས་ཨ་ནི་མང་པོ་བྱེད་སྟངས་འདྲ་མ་འདྲ་ཐོག་ནས་ཨ་ནི་ས་གནས་ནང་ལོགས་ལ་ཞུ་གཏུག་ལས་ཁུངས་འདི་ཚོ་ལ་བཅར་ནས་སོ་སོའི་བོད་པའི་གི་སྤྱི་ཚོགས་འདི་ཚོ་ངོ་སྤྲོད་ཞུས། ཨ་ནི་ཐག་ཉེ་རུ་བཏང་བྱས་ནས་ལས་འགུལ་སྤེལ་ཐུབ་ན་འདི་འདྲའི་ཐོག་ནས་ང་ཚོ་དངོས་གནས་ཞབས་འདེགས་ཞུ་ཐུབ་ཡ་དང་ཨ་ནི་གཏིང་ཟབ་པ་འཛུལ་ཐུབ་ཡ། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་མི་མང་པོ་ཅིག་ལ་ཞུ་གཏུག་ལས་འགུལ་དེ་ལ་ཨ་ནི་མཉམ་ཞུགས་གནང་བྱས་ནས་ད་གྲོགས་འདྲ་པོ་ཅིག་ཏོག་ཙམ་ཅིག་སླེབས་ཡོད་རེད་བསམ། སླེབས་ཐུབ་ཡོད་རེད་འདུག་བསམ་གྱི་འདུག། ད་སླེབས་ཐུབ་པ་དེ་གིས་ཨ་ནི་ང་ཚོ་དོན་དག་མང་ང་ཕར་འཁྲབ་ཐུབ་ཡ། ང་ཚོའི་ལས་འགུལ་ནང་ལོགས་དེང་སང་ཅིག་དེ་སོ་སོ་དགའ་ཚོར་སྐྱེ་ཡ་ཅིག་ལ་ལོ་ཆུང་ང་ཚོ་དཔེ་དགའ་པོ་བྱས་བྱས་མཉམ་ཞུགས་གནང་གི་འདུག། དཔེར་ན་སློབ་ཕྲུག་ད་འཛིན་རིམ་མཐོ་བའི་ནང་ལོགས་ཡོད་མཁན་སློབ་ཕྲུག་དེ་ཚོ་དེ་ང་ཚོ་ཞུ་གཏུག་ལས་འགུལ་དུ་བ་ལ་ཕེབས་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་དེ་གས་ཡོང་དུས་ཙམ་པ་ཨ་ནི་ཡང་ཁོ་རང་ཚོ་ལས་སྔོན་ལ་བོད་ཀྱི་གནས་ཚུལ་དེ་ངོ་སྤྲོད་ཅིག་བྱེད་ཀྱི་འདུག། དང་པོ་དེ་ལ། གཉིས་པ་དེ་ལ་ཡང་ཁོ་རང་ཚོའི་གི་ཨ་མི་རི་ཀ་གི་ལུང་པ་དེ་གི་འགྲོ་སྟངས་དང་ཨ་ནི་ལུང་པའི་གི་ཆབ་སྲིད་ནང་ལོགས་ལ་མཉམ་ཞུགས་བྱེད་ན་ག་འདྲས་ཡོད་མེད་ཀྱི་གྲོགས་ཅིག་སླེབས། ཨ་ནི་གསུམ་པ་དེ་ལ་ཁོ་རང་ཚོ་ལས་འདིའི་ཉམས་མྱོང་གི་ཨ་ནི་གདེང་ཚོད་ཅིག་སླེབས། སྐད་ཆ་བཤད་སྟངས་ཅིག་ཤེས། ཨ་ནི་འགྲོ་སྟངས་དེ་ཚོ་ཅིག་ཤེས་བྱེད་དུས་ཙམ་པ་ཁོ་རང་ཚོ་ལས་ཕན་ཐོགས་ཡ། སྤྱི་པ་ལས་ཕན་ཐོགས་ཡ། གཉིས་ཆ་ཅིག་འདི་གི་ཕན་ཐོགས་ཅིག་ཡོང་གི་འདུག། ཨ་ནི་འདི་དང་མཉམ་དུ་ང་ཚོ་ལོ་ལྟར་རེ་ཞིག་གཞོན་སྐྱེས་ཟབ་སྦྱོང་འདི་ཡང་དཔེ་གལ་ཆེན་པོ་བརྩི་གི་ཡོད། ཨ་མི་རི་ཀ་ནང་ལོགས་ལ་བོད་པ་ད་སྤྱི་ཚོགས་མང་རུ་ཆེ་རུ་འགྲོ་དུས་ཙམ་པ་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལོགས་ཕེབས་མཁན་གཞོན་སྐྱེས་དེ་ཚོ་ལ་ཡང་གོ་སྐབས་བསྐྲུན་ཡ། ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་ལ་ངོ་སྤྲོད་དང་མཉམ་དུ་ཨ་ནི་གཞོན་སྐྱེས་ཀྱི་ཟབ་སྦྱོང་ཅིག། ཨ་ནི་ད་ག་ནང་བཞིན་ང་ཚོ་ལོ་ཁ་ཤས་ཅིག་ནས་ང་ཚོ་རྒྱ་རི་རིན་པོ་ཆེ་དམ་པ་དེ་གི་མཚན་ཐོག་ནས་ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་ལས་ཀའི་ཉམས་མྱོང་གི་ཨ་ནི་ཡང་དུ་ལས་ཀ་བྱེད་བྱས་ནས་བསྡད་ཡག་གི་གོ་སྐབས་དེ་འདྲའི་བསྐྲུན་བྱས་ནས་གཞོན་སྐྱེས་འདྲའི་ཁ་ཤས་ལ་དུ་གོ་སྐབས་ཕུལ་ཡག་བྱུང་སོང་། དེ་ཚོ་ད་ང་ཚོའི་གི་དེ་ཚོ་ཚང་མ་དེ་མང་རུ་བཏང་ཐུབ་ན་ཨ་ནི་ང་ཚོ་ཨ་མི་རི་ཀ་ནང་ལོགས་ཡོད་མཁན་གྱི་བོད་པ་དེ་ཚོའི་གི་ལས་ཀ་བྱེད་སྟངས་ཀྱི་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དེ་ཨ་ནི་ཡག་རུ་དང་ནུས་པ་ཆེ་རུ་ཕར་བསྐྲུན་ཡག་གི་དེ་བྱས་ན་ཨ་ནི་དེ་ཚོ་ཚང་མ་རྗེས་མ་ང་ཚོ་ཨ་ནི་གང་ཅིའི་ཐོག་ནས་ཡིན་ནའི་ཕན་ཐོགས་ཡོང་ཡག་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། བསྟན་ཆོས་ལགས། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནང་ང་ཅིག་བོད་པ་སྒེར་བ་དེ་ཚོ་མཉམ་ཞུགས་བྱས་ནས་སོ་སོའི་ནུས་པ་སྐོར་འདོན་ཡ་དེ་ད་གོ་སྐབས་དེ་འདྲ་མང་པོ་ཞིག་འདུག། ཡང་དེ་བཞིན་དུ་བསྟན་ཆོས་ལགས། ད་མུ་མཐུད་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་སྤེལ་དུས་དཔེར་ན་ཅིག་བོད་པ་གི་ད་ཚོགས་པ་སྒྲིག་འཛུགས་ལ་སོགས་པ་དཔེར་ན་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ད་ཁག་མང་པོ་ཅིག་ཡོད་རེད། དེ་བཟོ་འདྲ་བོ་ཅིག་བྱས་དེ་འཕྲོ་གི་ད་བོད་གཞུང་གི་དོན་གཅོད་ཁང་འདྲ་བ་ན་ཡོད་རེད། ད་དེ་ག་ནང་བཞིན་དཔེར་ན་ཅིག་བོད་ཀྱི་གཞོན་ནུ་ཚོགས་པ། བོད་ཀྱི་བུད་མེད་ཚོགས་པ། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོགས་པ་འདི་འདྲ་གི་ཚོགས་སྡེ་ཁག་མང་པོ་ཞིག་ཡོད་ཙང་ཡང་ཚོགས་སྡེ་ཁག་དང་སྒྲིག་འཛུགས་འདི་དག་དང་མཉམ་དུ་ཅིག་མཉམ་ལས་བྱས་ནས་ནུས་པ་ད་མཉམ་རུབ་བྱེད་ཡ་དེ་གི་སྒང་ནས་ཡང་ད་ལྟ་ཅིག་ཁ་ཕྱོགས་འདྲ་བོ་དེ་ག་བ་ཞིག་ལ་འགྲོ་གི་ཡོད་ན། རེད། ང་ཚོ་ད་ལྟ་ཞུ་གཏུག་གི་ལས་འགུལ་འདི་དང་པོ་སྤེལ་དུས་ཙམ་པ་ད་ག་རང་གི་བསམ་བློ་འཁྱེར་བྱས་ནས་ང་ཚོས་སྤེལ་བ་ཅིག་རེད། ང་ཚོ་ཚང་མ་ལོག་གི་མཉམ་དུ་གི་ནུས་པ་འདི་ཨ་ནི་སྤེལ་ཐུབ་ན་ཨ་ནི་ཤུགས་ཆེ། ཨ་ནི་གི་རྒྱབ་སྐྱོར་གནང་མཁན་ཚོ་ལས་ཨ་ནི་གཟིགས་དུས་ཙམ་པ་ང་ཚོ་གཅིག་ཡིན་པ་གཟིགས་ན་ཡག་པོ་འདུག་བྱས་བྱས་ནས་ང་ཚོ་ 2008 2009གི་ལོ་ལ་ཞུ་གཏུག་གི་ཉི་མ་དེ་དང་པོ་སྤེལ་དུས་ཙམ་པ་ཨ་ནི་ད་ག་རང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་ཨ་མི་རི་ཀ་ནང་ལོགས་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ད་ག་ནང་བཞིན་དེ་དོན་གཅོད་དང་མཉམ་དུ་འབྲེལ་བ་ཞུས། ཨ་ནི་ཚང་མ་མཉམ་དུ་བྱས་བྱས་ནས་ཨ་ནི་ལས་འགུལ་དེ་སྤེལ་བ་རེད། ཨ་ནི་དེ་འདྲའི་སྒང་དེ་ལ་འགྲོ་དུས་ཙམ་པ་ཨ་ནི་ལས་ཀ་ཚགས་ཚུད་པོ་མཉམ་ཞུགས་གནང་མཁན་དེ་ཚོའི་ཅིག་དབྱེ་བ་མེད་པའི་ཐོག་ནས་ཕེབས་ཐུབ་ཡ། ཨ་ནི་ང་ཚོ་གྲུབ་འབྲས་དེ་ཡག་པོ་ཐོན་ཡོང་གི་འདུག་བསམ་ལགས། ལགས་སོ། བུ་ཆུང་ལགས་དེའི་སྒང་ནས་ཡང་སྣོན་པ་རྒྱག་ཡ་དང་ཅིག་གསལ་བཤད་བྱེད་དགོས་ཡ་ག་རེ་ཡོད། གསལ་བཤད་དང་དེ་འདྲ་གང་ཡང་མེད། ད་ལྟ་ཞུ་ཡ་དེ་དོན་དག་རྡོག་རྡོག་དེ་འདི་ཆགས་བསྡད་ཤག་ལས་ཁུངས་འདི་བཙུགས་པའི་ཐོག་མའི་དམིགས་ཡུལ་གྱི་འདི་ཨ་མི་རི་ཀའི་ནང་ལ་ཡོད་པའི་ཆབ་སྲིད་ཀྱི་ནུས་པ་དེ་བེད་སྤྱོད་བྱས་བྱས་བོད་དོན་ལ་ཐུགས་ཕན་གསོ་ཡག་གི་འབད་བརྩོན་གནང་ཡག་ཅིག་ཆགས་བསྡད་པ་རེད། ཐོག་མར་དགོངས་གཞི་དང་རང་དེ་ཡིན་དུས་ད་ལྟ་ཕྱི་མིག་བལྟས་པ་ཡིན་པས་ནས་འདི་གི་དཔེར་ན་ཉེ་བའི་ཆར་ལ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ལྟ་བུ་འདི་མཚོན་པ་ཡིན་ན་འདི་གི་ད་འདས་པའི་ལོ་བཅུ་ཕྲག་གསུམ་ལྷག་གི་ཅིག་ལས་ཀ་འདི་ཚོའི་གི་ད་གྲུབ་འབྲས་ཀྱི་ངོ་བོ་ཐོག་ནས་ཅིག་གཟིགས་ཐུབ་པ་ཡིན་ནའི་ད་ག་རང་ཆགས་འདུག་གང་ཡིན་ཞུས་པ་ཡིན་ན་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ལོ་དང་དུས་ཟླ་བ་དང་ཉི་མ་དང་ཚང་མ་བསྟུན་བྱས་བྱེད་དགོས་ཡ་ཅིག་ཆགས་འདུག་ད་དེ་ཚོ་ད་ད་ལྟའི་མ་འོངས་པའི་ཅིག་ཡོང་རྒྱུའི་དུས་ཚོད་ལ་ཡིན་ན་ལྷག་པར་དུ་ང་ཚོ་ཨ་མི་རི་ཀའི་ད་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་ཚོ་གི་ད་ལྟ་བར་དུ་རྒྱབ་སྐྱོར་གནང་པའི་ད་ག་རང་ཁོ་རང་ཚོ་དགོངས་པ་བཞེས་བྱས་ཨ་རིའི་ཆབ་འབངས་ཀྱི་ངོ་བོ་དེ་ཤུགས་ཆེར་བཏོན་གནང་བྱས་གང་ལྟར་འདི་བྱས་པས་ན་རྒྱ་ནག་གཞུང་ལ་ཡིན་ནའི་ཕར་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡ་དང་ཨ་མི་རི་ཀའི་གཞུང་ལ་ཡིན་པ་ཡིན་ནའི་སོ་སོའི་ཅིག་མི་སེར་གྱི་ཐོབ་ཐང་འདི་ལ་བརྩི་བཀུར་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོང་ཐུབ་ཡ་གི་འདུག་བསམ་གྱི་འདུག་ལགས་སོ། ད་བུ་ཆུང་ལགས་ཀྱིས་གོང་དུ་ངོ་སྤྲོད་བྱེད་ཡ་གི་ད་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་ད་2020ལོ་ལ་བ་ད་རེད། ད་དེ་ཅིག་ཨ་རིའི་གྲོས་ཚོགས་ནང་ཨ་རིའི་གཞུང་གི་ངོས་ནས་ཅིག་ཁྲིམས་ཡིག་ཆགས་ཡ་དེ་ལ་ད་ཨ་རིའི་ནང་གི་བོད་པ་མ་ཡིན་པའི་ཡང་ཅིག་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་རིའི་མི་སེར་དེ་ཚོ་གི་ནུས་པ་ག་འདྲ་ཅིག་ཐོན་ཡོད་ན་ཡང་ཁོ་རང་ཚོ་ཁོངས་མི་གི་གནས་སྟངས་ད་ད་ལྟ་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་ཡིན་ནའི་གྲངས་ཀ་ཞུ་ཐུབ་མ་རེད། སུས་ནུས་པ་ག་ཚོད་བཏོན་ཡོད་མེད་གང་ཡིན་ཞུས་པས་ན་འདི་ཆབ་སྲིད་ཀྱི་ལས་འགུལ་ཆགས་འདུག་ཆབ་སྲིད་ལས་འགུལ་ལ་མི་གང་ཟག་གཅིག་ཡིན་པས་ན་སོ་སོའི་གྲོས་ཚོགས་འཐུས་མི་ལ་ཞལ་པར་ཕུལ་ཡོད་པས་ན་འདིའི་ནུས་པ་ཅིག་བྱུང་ཡོད་རེད། ད་འདི་འདྲ་ཡིན་དུས་ད་ལྟ་དེ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་གི་ཅིག་གནང་སྟངས་གཅིག་དང་འདི་ད་ལྟའི་ཨ་མི་རི་ཀའི་དེའི་སྐབས་ཀྱི་ད་དེའི་སྐབས་ཞུ་དགོས་རེད། དེའི་སྐབས་ཀྱི་ཨ་མི་རི་ཀའི་ཆབ་སྲིད་ཁོར་ཡུག་གི་དགོངས་པ་བཞེས་གཅིག་ད་ག་ནང་བཞིན་ད་ལྟའི་བོད་མིའི་ངོས་ཕྱོགས་ནས་དཔེར་ན་ད་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་ངོས་ཕྱོགས་རེད། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རེད། ཁོང་རྣམ་པ་ཚོ་གི་ཅིག་ནུས་པ་བཏོན་སྟངས་འདི་ནི་ཚང་མ་གཟིགས་གནང་བས་ན་ཨ་མི་རི་ཀ་ལ་བོད་པའི་དོན་དག་ལ་ཅིག་གཞུང་མང་གཉིས་ཐོག་ནས་རྒྱབ་སྐྱོར་དེ་ད་དུང་བརྟན་པོ་ཡོད་པ་དང་རྒྱབ་སྐྱོར་དེ་གལ་ཏེ་ང་ཚོས་ཅིག་ལེན་ཐུབ་པ་ཡིན་ན་དེ་ནུས་པ་ཅིག་ཡོད་པ་ཅིག་དེ་ནས་ཐོན་པ་ཡིན་དུས་འདི་ཚོས་ད་རྩིས་སྟངས་འདུག་རྩིས་ཐུབ་པ་ཡིན་ན་ཏོག་ཙམ་ནུས་པ་དེ་གཟིགས་ཐུབ་ཡག་ཁྱད་པར་ཡོད་བསམ་གྱི་འདུག་ལགས་སོ། དེ་ནས་བསྟན་ཆོས་ལགས་ད་ཡང་ཨ་རིའི་ནང་གི་ད་བོད་པ་མང་པོ་དང་ད་ཕྱོགས་གང་ཐད་ནས་ཅིག་འབྲེལ་བ་བྱས་ཏེ་ཡང་བོད་པ་ཁ་ཤས་ཅིག་གིས་གཅིག་བྱས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ངོས་འཛིན་བྱེད་སྟངས་ཀྱི་ཐད་ན་ཡང་ཅིག་དེ་ཟིག་ཅིག་མ་འདྲ་བ་ཟེར་ན་ཡང་ཅིག་གནས་ཚུལ་གསལ་བོ་ཅིག་ཧ་མ་གོ་བ་དེ་འདྲ་གི་གནས་སྟངས་ཡོང་གི་ཡོད་ན་མེད་ན། རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ང་ཚོ་གི་དྲ་རྒྱའི་སྒང་དེ་ལ་ཕེབས་ར་བྱས་ན་ savetibet.org ང་ཚོའི་དྲ་རྒྱའི་སྒང་ལ་ཕེབས་ན་ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་ཚང་མ་ཁ་གསལ་ནང་གསལ་ཕ་གའི་སྒང་དེ་ལ་གསལ་པོ་ཡོད་རེད། ཚོགས་པ་འདི་ར་བྱས་ན་ངས་རྟག་པར་ངོ་སྤྲོད་ཞུ་དུས་ག་རེ་ཞུ་གི་ཡོད་ཟེར་ན། དང་པོ་གཅིག་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོ་བོད་པའི་གི་ཚབ་བོད་པའི་གི་གནས་ཚུལ་དེ་ཨ་ནི་ཕྱི་ལོགས་ལ་ཕར་ཨ་ནི་གནས་ཚུལ་ཡག་པོ་ཅིག་སྤེལ་ཐུབ་ཡག་གི་ཨ་ནི་ཟམ་པ་མ་བཟུང་ནས་འདི་འདྲས་ཅིག་ཡིན། ང་ཚོ་བོད་པའི་གི་ཐག་གཅོད་དེ་བོད་པ་ཚོས་གི་བྱེད་ཀྱི་ཡོད་རེད་ཟེར་བ། བོད་པས་གི་བྱེད་ཀྱི་རེད། ང་ཚོའི་གི་ཚོགས་པ་དེ་གི་ཨ་ནི་ཕྱི་རྒྱལ་མི་ཚོ་བོད་པ་ལ་དགའ་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཡོད་མཁན་དང་དེ་འདྲས་མི་བརྒྱ་ཕྲག་མང་པོ་ཡོད་མཁན་འདི་ཚོའི་གི་ཨ་ནི་སྐད་དེ་རྒྱབ་སྐྱོར་དེ་འཁྱེར་ནས་ཨ་ནི་བོད་པའི་གི་བོད་མིའི་སྒྲིག་འཛུགས་རེད། རྒྱལ་བ་རིན་པོ་ཆེ་རེད། ཨ་ནི་བོད་ནང་ལོགས་བོད་པའི་གི་བོད་ནང་ལོགས་ཡོད་མཁན་བོད་པ་ཚོ་ལ་ད་གང་བྱས་ཡ་ཨ་ནི་རམ་འདེགས་ཞུ་ཡག་གི་ཚོགས་པ་ཅིག་ཡིན་ང་ཚོ། ཨ་ནི་འདི་ང་ཚོ་ཚོགས་པ་འདི་ག་ཚོད་ཚོགས་མི་མང་རུ་ཕྱིན། རྒྱབ་སྐྱོར་བྱེད་མཁན་མང་རུ་ཕྱིན། ཨ་ནི་ཅིག་ག་རེ་ཐོག་ནས་ཡར་རྒྱས་ཕྱིན་ནས་ལས་འགུལ་དེ་ལ་ཨ་ནི་ཡར་རྒྱས་དང་གྲུབ་འབྲས་ཡག་ག་ཐོན་གྱི་རེད། བྱས་ཙང་ག་ཚོད་མང་ང་གིས་མཉམ་ཞུགས་གནང་ནས་ཨ་ནི་ང་རང་ཚོ་ཚང་མ་ལོག་ལ་ཨ་ནི་ཤུགས་ཆེ་དང་རྒྱལ་ཁ་ཆེ་ཡོང་གི་རེད། བྱས་ཙང་ཨ་ནི་ང་ཚོས་འདི་ནས་ད་གང་ཅིའི་ཐོག་ནས་མཉམ་ཞུགས་བྱས་ན་win-win situation རེད། ད་ཐོབ་ཡག་རེད། མཉམ་ཞུགས་གནང་པའི་གཞུག་གུ་དེ་ཨ་ནི་འདི་འདྲས་ངོས་འཛིན་ཞུ་གི་ཡོད། ང་རང་གཅིག་ནས་ད་ལས་ཀ་བྱས་བྱས་ནས་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་2008་9་ནས་འདི་ལས་ཀ་བྱས་པ་ཡིན། དངོས་གནས་ཚོགས་མི་ཚོ་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ་སེམས་ཤུགས་འཕར་ཡག་ར་ཞིག་འདུག་ཨ་མི་རི་ཀ་མི་དཀྱུས་མ་བོད་ལ་འགྲོ་མྱོང་མེད་མཁན་ཡིན་ནའི་བོད་སྒང་དེ་ག་ཚད་ཀྱི་ཁོང་ཚོ་སེམས་ཤུགས་བྱས་བྱས་ནས་ཁོ་རང་ཚོའི་གི་རྒྱབ་སྐྱོར་བྱེད་ཡ། སོ་སོའི་གི་ཅིག་སོ་སོའི་གི་ཕ་གིའི་སྤྱི་ཚོགས་ལས་ལྷག་བོད་པའི་སྒང་དེ་ལ་རྒྱབ་སྐྱོར་བྱེད་ག་ཡོང་མཁན། རྒྱལ་བ་རིན་པོ་ཆེ་ལ་དད་པ་ཞུ་མཁན་ཁ་ཤས་དངོས་གནས་ང་ཚོ་བོད་པ་ལས་ལྷག་ག་རྒྱལ་བ་རིན་པོ་ཆེ་ལ་དད་པ་ཞུས་ནས་ཡོང་མཁན་ཅིག་འདུག་ཨ་ནི་ང་ཚོ་རྒྱལ་སྤྱི་ཚོགས་མི་དེ་ཚོའི་གི་སེམས་ཤུགས་དང་དེ་ཚོ་ལྟ་དུས་ཙམ་པ་ང་ཚོའི་གི་ལས་ཀ་བྱེད་དུས་ཙམ་པ་ཨ་ནི་དྲང་པོ་དང་བདེན་པའི་སྒང་དེ་ནས་ཤུགས་ཆེ་རྒྱབ་ཡ་འབད་བརྩོན་བྱེད་ཡ་སེམས་ཤུགས་ར་ཅིག་འཕར་ཡོང་ཡ་ར་ཞིག་འདུག་རེད། ལགས་སོ། ད་བསྟན་ཆོས་ལགས་ཀྱིས་གོང་དུ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་དྲ་རྒྱ་གི་ཁ་བྱང་དེ་གསུངས་སོང་། ད་དྲ་རྒྱ་དེ་གི་སྒང་ལ་གཟིགས་པ་ཡིན་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་སྤེལ་བཞིན་པའི་ད་ལས་འགུལ་ཁ་ཤས་ཤིག་སྤེལ་འདུག་ད་དཔེ་མཚོན་ལྟ་བུ་བྱས་ན་ཅིག་ད་བོད་ནང་དུ་ཅིག་འགྲོ་འོང་འདྲ་མཉམ་གྱི་སྒང་ནས་འགྲོ་འོང་བྱེད་ཡ་དེ་དང་། ཡང་བོད་ཀྱི་ཁོར་ཡུག་དང་། ཡང་དེ་བཞིན་དུ་ཡང་དོན་དག་གཞན་ཁ་ཤས་ཅིག་གི་སྒང་ན་ད་ལྟ་ལས་འགུལ་སྤེལ་བཞིན་པ་གི་གནས་ཚུལ་ཅིག་བཀོད་འདུག་ད་ལས་འགུལ་གཙོ་བོ་གཙོ་བོ་དེ་ད་ལྟ་ག་རེ་ག་རེ་ཞིག་སྤེལ་གྱི་ཡོད་ན། བསྟན་ཆོས་ལགས་ལས་འགུལ་དེ་ཚོ་ངོ་སྤྲོད་ཟེར་མདོར་བསྡུས་ཅིག་གནང་ན། ད་ལྟ་པད་མ་རྡོ་རྗེ་ལགས་གསུང་ཡ་དྲ་རྒྱ་དེའི་སྒང་དེ་ལ་ང་ཚོ་ཨ་ནི་འདི་དང་པོ་སྤེལ་ཡ་དེ་ཨ་ནི་ཚོགས་མི་གསར་པ་ཕེབས་མཁན་ཚོ་ལ་ངོ་སྤྲོད་བྱེད་ཡ་ཅིག་གི་དྲ་རྒྱ་ཅིག་རེད། འདི་ང་ཚོ་ཁྱབ་བསྒྲགས་བྱས་བྱས་ནས་ཨ་ནི་འདིའི་སྒང་དེ་ལ་ཨ་ནི་བོད་པའི་གནས་ཚུལ་དེ་ངོ་སྤྲོད་བཟོ་རོགས་བྱེད་ཡ་ཆེད་དུ་ལ་དྲ་རྒྱ་དེ་བཙུགས་པ་ཅིག་རེད། འདི་བུ་དེ་གཅིག་དེ་བོད་ཀྱི་ཁོར་ཡུག་སྒང་དེ་ལ་ཨ་ནི་གནད་དོན་ངོ་སྤྲོད་ཅིག་འགྲོ་བ་མིའི་ཐོབ་ཐང་སྒང་དེ་ལ་ངོ་སྤྲོད་ཅིག་ཨ་ནི་དེ་ནས་རྒྱ་ནག་གཞུང་གིས་ཨ་ནི་ད་བོད་པའི་ཆོས་དད་རང་དབང་དང་རང་ཡང་སྲིད་ངོས་འཛིན་བྱེད་སྟངས་འདི་འདྲའི་སྒང་དེ་ལ་ཐད་གཅོད་བྱེད་སྟངས་འདིའི་སྒང་དེ་ལ་ངོ་སྤྲོད་ཅིག་འདུག་བྱེད་དུས་ཙམ་པ་རིམ་པ་མང་པོ་ཅིག་ནས་ངོ་སྤྲོད་བྱས། ཨ་ནི་དྲ་ལམ་བརྒྱུད་བྱས་ནས་ང་བོད་དང་མཉམ་དུ། I stand with Tibets. ང་བོད་དང་བོད་པ་ཚོའི་གི་འཐབ་རྩོད་དེ་ལ་རྒྱབ་སྐྱོར་ཡོད་ཟེར་བྱས་ནས་ཨ་ནི་དྲ་ལམ་བརྒྱུད་བྱས་ནས་ཨ་ནི་འདུག་ལངས་ཕྱོགས་བསྟན་ཡག་ཅིག་གི་ངོ་སྤྲོད་འདྲ་པོ་ཅིག་རེད། ལགས་སོ། དེ་རེད། བུ་ཆུང་ལགས། ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚུགས་ནས་ད་ལོ་33་འགྲོ་གི་ཡོད་ཙང་། ད་བུ་ཆུང་ལགས་ཀྱིས་འདིའི་ནང་ད་ལོ་མང་པོའི་རིང་ང་ཕྱག་ལས་གནང་ཡོད་རེད། དེ་འདྲ་ཡིན་ཙང་ཅིག་ཨ་མི་རི་ཀ་གི་སྤྱི་ཚོགས་ཀྱི་ནང་དུ་ཅིག་བོད་ཀྱི་ད་གནད་དོན་ཟེར་ན་འདྲ་གི། བོད་ཀྱི་གནས་སྟངས་ད་ཆབ་སྲིད་ཀྱི་ཐད་ནས་ཅིག་དོ་སྣང་དེ་ད་ཡར་འཕེལ་ཚད་དེ་ག་འདྲ་ཞིག་ཆགས་ཀྱི་འདུག་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་དགོངས་ཀྱི་འདུག་ཨ་མི་རི་ཀའི་ནང་ལོགས་ལ་བོད་ཀྱི་ད་གནད་དོན་ཐོག་ལ་དོ་སྣང་དེ་འགྱུར་བ་ག་ལ་གང་འཚམ་ཕྱིན་བསྡད་པ་ཅིག་ཆགས་བསྡད་ཤག་དེ་སྔ་ཡིན་པ་ཡིན་ན་59་འི་གོང་ལ་དཔེར་ན་ཅིག་བསམ་བློ་བཏང་པ་ཡིན་ན་བོད་སྐོར་གནས་ཚུལ་ཞེ་དྲག་མ་ཤེས་པ་ཅིག་ཡིན་ན་གནས་ཚུལ་ཐ་རེ་ཐོ་རེ་གོ་བསྡད་པ་དེ་འདྲ་ཅིག་དེ་ཡ་མཚན་མཚན་གྱི་གནས་སྟངས་བཟོ་འདྲ་ཆགས་བསྡད་པ་ཅིག་ཆགས་བསྡད། 59་འི་རྗེས་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་བའི་བོད་མི་གང་ལ་གང་ཤེས་ཅིག་རྒྱ་གར་བལ་ཡུལ་ལ་སོགས་པ་ལ་བཙན་བྱོལ་ཕེབས་བྱས་ཁོང་རྣམ་པ་ཚོས་ཀྱི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་གཙོས་པའི་ད་བོད་པའི་རིག་གཞུང་དེ་ཚོ་ཁྱབ་སྤེལ་ཡོང་དུས་ཤུགས་མ་ཐུབ་པ་དེ་ལ་དོ་སྣང་བྱེད་མཁན་ཡང་མི་ག་ལ་གང་འཚམ་ཅིག་སླེབས། ཡིན་པས་ནས་ཁོང་ཚོ་མང་ཆེ་དེ་ད་ཤར་ཕྱོགས་ཀྱི་ཁྱད་མཚར་ཚའི་ཆོས་ལུགས་ཅིག་ལ་ཅིག་དོ་སྣང་བྱེད་པ་ལྟ་བུ་མ་གཏོགས་གཏིང་ཟབ་པའི་གནས་ཚུལ་མེད་པ་བྱས། ད་དེའི་སྐབས་ལ་གཞུང་འགའ་ཤས་རྒྱབ་སྐྱོར་བྱས་ཡོད་རེད། དེ་གཞུང་དེ་ཚོས་ཁོ་རང་ཚོ་ཆབ་སྲིད་དགོས་མཁོ་ཙམ་མ་གཏོགས་ཅིག་དམིགས་སུ་བཀར་ནས་བོད་མིའི་གི་གནད་དོན་ངོ་མ་ཧ་གོ་ནས་བྱས་པ་ཅིག་ད་ཕལ་ཆེར་ངའི་བསམ་པར་མ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་འདི་ལ་ད་དུས་རབས་21་ནང་ན་ཅིག་ཨ་མི་རི་ཀ་ནང་ལ་ཡོད་པའི་མང་ཚོགས་ནང་ནས་ཅིག་བོད་ཐོག་ད་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མིར་མཚོན་བཞག་པ་ཡིན་པས་ན་ཕལ་མོ་ཆེ་གིས་དེ་སྔའི་གི་ཅིག་ཁྱད་མཚར་མཚར་གྱི་བསམ་བློ་དེ་ཡོད་པས་ན་ཐོག་མ་དེ་ཡིན་པས་ན་ད་ལྟའི་ཆ་ལ་དེའི་ནས་བརྒྱུད་བྱས་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་ངོ་ཤེས། བོད་མིའི་ཆོས་དང་རིག་གཞུང་གི་ཅིག་གྲུབ་འབྲས་དེ་ག་རེ་ཡིན་པ་ཧ་གོ། བོད་པའི་གི་ཅིག་ངོ་བོ་དེ་རྩ་བརླག་ཕྱིན་པ་ཡིན་ན་དེས་རྐྱེན་པས་འཛམ་བུ་གླིང་ལ་དོ་ཕོག་ག་རེ་འགྲོ་གི་མེད་ཤེས་ཐུབ་པའི་དེ་ཚོ་ཡིན་དུས་དེ་ཚོ་ཚང་མའི་སེམས་ལ་བཞག་བྱས་ད། ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་ད་འདི་ལ་འགྱུར་བ་བཏང་ཐུབ་ཡག་གི་དཔེ་མཐུན་འགྱུར་དགོས་འདུག་གསུངས་ནས་ཁོང་རྣམ་པ་ཚོ་འདི་འདྲ་ཅིག་ཆགས་བསྡད། ད་འདི་ཡིན་དུས་དེ་ཚོའི་བརྒྱུད་བྱས་ད་དཔེར་ན་ང་ཚོའི་གི་ཨ་མི་རི་ཀའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཧ་གོ་གི། ཕྱོགས་གཞན་བྱས་ན་དཔེར་ན་ད་ལྟ་ཨ་མི་རི་ཀའི་ནང་དེ་སྔ་ཡིན་པས་ན་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་ང་ཚོའི་ལས་ཁུངས་ནང་ཕྱོགས་གཅིག་བཞུགས་པ་ཡིན་ཙང་དེའི་སྐབས་ཀྱི་སྐུ་ཚབ་དོན་གཅོད་DC་ལ་ཡོད་མ་རེད། ཡིན་དུས་ང་ཚོའི་ལས་ཁུངས་འདི་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཀྱི་རམ་འདེགས་ཞུ་མཁན་ཅིག་ཡིན་དུས་ཤུགས་མ་གཏོགས་ཀྱི་རྡ་རམ་ས་ལའི་གི་ཅིག་ཕྱག་ལས་དེ་ང་ཚོས་འདི་ནས་ཞུ་དགོས་རེད། ད་སྐུ་ཚབ་དོན་གཅོད་མར་DC་ལ་བསྐོས་ཚར་བའི་རྗེས་ལ་གཞུང་འབྲེལ་གྱི་བོད་མིའི་སྐུ་ཚབ་དེ་སྐུ་ཚབ་དོན་གཅོད་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་ཨ་མི་རི་ཀའི་ཅིག་ཆབ་འབངས་ཀྱི་རེད། ཨ་མི་རི་ཀའི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ཨ་མི་རི་ཀའི་ཚོགས་པ་ཅིག་གི་ངོ་བོ་ཐོག་ནས་ང་ཚོས་ཨ་མི་རི་ཀའི་གནས་ཚུལ་ཐོག་ནས་བོད་ཀྱི་གནས་ཚུལ་བསླང་ཡ་དེ་འགན་དེ་ད་ང་ཚོའི་ལས་ཁུངས་མུ་མཐུད་ནས་འཁྱེར་བ་ཡིན་ནའི་ནུས་པ་ཆེ་བ་དང་དཔེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་ཕྱི་ལོགས་ནས་ཡིན་མཁན་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས་ང་ཚོའི་བར་དུ་ལས་ཕྱག་ལས་གནང་སྟངས་དང་གནང་ཆོག་ཡག་དང་འདི་ཚོ་ཁྲིམས་ཐོག་ནས་ཁྱད་པར་ཡིན་དུས་ང་ཚོས་ནུས་པ་འདི་བེད་སྤྱོད་བྱས་བྱས་གང་ལྟར་ད་ལྟ་བར་དུ་ལས་ཀ་བྱས་ཏེ་འདི་ཚོའི་གས་དཔེར་ན་ཨ་མི་རི་ཀའི་ད་རྒྱབ་སྐྱོར་བྱེད་མཁན་ཁོང་རྣམ་པ་ཚོ་ཧ་གོ་བྱས་དེང་སང་ང་ཚོ་ད་ཅི་གོང་དུ་ཅིག་བཀའ་མོལ་བྱུང་བ་ནང་བཞིན་རྒྱབ་སྐྱོར་ཞུ་མཁན་ད་དངོས་ཤུགས་བརྒྱུད་གསུམ་རྒྱབ་སྐྱོར་ཞུ་མཁན་བོད་མི་མང་པོ་ཁོང་རྣམ་པ་ཚོ་འདི་འདྲ་ཆགས་ཏེ། ལགས་སོ། དེ་ནས་བསྟན་ཆོས་ལགས་ད་ང་རང་ཚོ་ལས་རིམ་འདི་ལ་གཟིགས་མཁན་ད་མང་པོ་ཅིག་བོད་པ་ཡིན་ཙང་དེ་རིང་གི་ལས་རིམ་འདི་བརྒྱུད་ནས་ཡང་ཅིག་ང་རང་ཚོ་གཟིགས་མཁན་གྱི་བོད་པ་ད་གཙོ་བོ་དམིགས་བསལ་གྱི་ཨ་རིའི་ནང་དུ་ཡོད་པའི་བོད་པ་དེ་ཚོ་ག་རེ་གསུང་ཡ་ཡོད་ན། ཨ་རི་ནང་ལོགས་བཞུགས་མཁན་བོད་པ་ཚོ་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་རང་ཅིག་ཡིན་ན་ང་ཚོའི་དྲ་རྒྱའི་སྒང་དེ་ལ་ཕེབས་བྱས་ནས་ཨ་ནི་དྲ་རྒྱའི་སྒང་དེ་ཨ་ནི་ཨི་མེལ་སབ་སི་ཀ་རའིབ་ཞུ་ཡ་ཡོད་རེད། ཨི་མེལ་སབ་སི་ཀ་རའིབ་ཞུས་ན་ཨ་ནི་བོད་པའི་གནས་ཚུལ་གསར་འགྱུར་རེད། ག་རེ་བྱེད་ཀྱི་ཡོད་མེད་ཨ་ནི་ག་རེ་ཡིན་ནའི་ཚང་མ་འདི་སྒང་དེ་ལ་ང་ཚོས་འདུག་བྱས་ནས་འབྱོར་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་སོ་སོ་ནམ་རྒྱུན་ནས་ཨ་ནི་ད་བོད་པའི་རླུང་འཕྲིན་དང་འདི་ཚོ་ད་གསན་གྱི་རེད། ཡིན་ནའི་ཨ་མི་རི་ཀ་ནང་ལོགས་ལ་གནས་ཚུལ་ཨ་ནི་དེ་ཚོགས་པ་དེ་ང་ཚོ་ཚོགས་པའི་གི་ག་རེ་སྤེལ་གྱི་ཡོད་མེད་དང་འདི་ཚོ་མཁྱེན་པ་ར་བྱས་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཐུགས་སྣང་གནང་རོགས་གནང་། ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ག་དུས་ཡིན་ནའི་ང་ཚོའི་ལས་ཁུངས་འབྲེལ་བ་ཞུ་ཡག་གི་དེ་ཡོད་པ་རེད། འདུག་ང་རང་ཡར་མར་འགྲོ་དུས་ཙམ་པ་ད་ག་ཞུ་གི་ཡོད། ཨ་ནི་ད་རེས་དྲ་རྒྱ་བརྒྱུད་ནས་ཨ་ནི་ད་ག་རང་ཞུས་བྱུང་། ལགས་སོ། ད་བུ་ཆུང་ལགས་དྲི་བ་མཐའ་མ་དེ། ད་འདས་པའི་ལོ་33་གི་རིང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་གྲུབ་འབྲས་ཆེ་ཤོས་དེ་ཚོ་ག་རེ་ག་རེ་ཅིག་ངོས་འཛིན་བྱེད་ཀྱི་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཙམ་མ་རེད། ཨ་མི་རི་ཀ་ཡོད་པའི་བོད་ཐོག་ལ་ལས་འགུལ་གྱི་གྲུབ་འབྲས་ཆེ་ཤོས་དེ། ད་ལྟའི་ཆ་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་འདི་བོད་ཐོག་ལ་བརྟན་པོ་ཅིག་བཟོ་ཐུབ་པ་དང་སྲིད་བྱུས་བརྟན་པོ་བཟོས་པ་དེ་ཁྲིམས་ཐོག་ནས་བཟོ་ཐུབ་པ་འདི་ད་གྲུབ་འབྲས་ཆེ་ཤོས་ཆགས་རེད། ང་ཚོས་ནམ་རྒྱུན་བཤད་བསྡད་དེ་ད་དོན་ལ་ད་ག་རང་སླེབས་བསྡད་ཡོད། གང་ལྟར་སྲིད་གཞུང་ཉེ་བའི་ཟླ་བ་འགའ་ཤས་ཅིག་ལ་སྲིད་གཞུང་འགྱུར་བ་ཕྱིན་པ་རེད་བ། ཨ་མི་རི་ཀ་གྲོས་ཚོགས་ནང་ལ་ཚོགས་མི་གསར་རྙིང་དེ་འདྲ་བརྗེ་པོ་ཐེབས་བསྡད་ཡོད། གང་ལྟར་ཚོགས་པ་སུས་གཞུང་འཛིན་མ་འཛིན་ཁྱད་པར་ཡོད་མ་རེད། བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་གི་གཞི་རྩའི་ཐོག་ནས་རྒྱབ་སྐྱོར་ཞུ་དགོས་པའི་རྨང་གཞིའི་གི་གནད་དོན་འགའ་ཤས་ཅིག་མུ་མཐུད་ནས་གནང་དགོས་ཡ་འདི་བཟོས་ཐུབ་པ་དེ་ད་གྲུབ་འབྲས་ཆེ་ཤོས་དེ་ཆགས། གྲུབ་འབྲས་གཉིས་པ་དེ་ད་ཨ་མི་རི་ཀའི་ངོས་ཕྱོགས་ནས་ཅིག་གི་བོད་མིའི་གནད་དོན་འདི་ཨ་མི་རི་ཀ་དེ་སྔ་ཡིན་པ་ཡིན་ན་གྲང་དམག་སྐབས་ལ་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ཁེ་ཕན་དོན་དག་བེད་སྤྱོད་བྱས་པ་ནང་བཞིན་ཆགས་བསྡད་པ་རེད། དམར་པོ་ལ་ཅིག་ཁ་གཏད་བཅག་སྟེ། དེང་སང་ད་ཨ་མི་རི་ཀའི་བོད་དོན་དོ་སྣང་བྱས་ཏེ། དངོས་སུ་བོད་ཀྱི་གནད་དོན་ཐོག་ཐུགས་སྣང་བྱུང་བྱས་བོད་ཀྱི་གནད་དོན་ཐོག་མཁྱེན་བྱས་ད་དེའི་ཐོག་ལས་འགུལ་སྤེལ་དུས། དེ་ཡང་ཅིག་ཁྱད་པར་ཆེན་པོ། གང་ལྟར་གནས་ཚུལ་འདི་ཚོ་ད་ང་ཚོའི་ངོས་ཕྱོགས་ནས་ད་བོད་ཀྱི་གནས་ཚུལ་དེ་ཁ་གསལ་པོ་བཟོ་ཐུབ་ཀྱི་ཡོད་མེད་དང་ཁ་གསལ་པོ་བཟོས་བྱས་དེ་ཚོའི་ཐོག་ལ་ད་ཨ་མི་རི་ཀ་ལྟ་ཙམ་མ་ཡིན་པ་རྒྱལ་སྤྱི་གི་རྒྱབ་སྐྱོར་ཞུ་སྟངས་ག་འདྲ་ཞུ་དགོས་ཡོད་མེད་ད་འདི་ང་ཚོས་ཅིག་ཡག་སྡུག་ག་འདྲ་ཞུ་ཐུབ་ཀྱི་ཡོད་མེད་དེ་ལ་རག་ལས་རེད་མ་གཏོགས། རྒྱལ་ཁབ་རང་གཞན་དཔེར་ན་ཨ་མི་རི་ཀ་ལྟ་བུའི་གི་ད་རྒྱབ་སྐྱོར་གྱི་རྨང་གཞི་དེ་ད་ཡོད་པ་ཅིག་ཆགས་བསྡད། ད་གཙོ་བོ་འདི་ཚོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བར་བརྒལ་གྱི་འགན་འཛིན་དང་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། དེ་ནས་བསྟན་ཆོས་རྒྱ་མཚོ་ལགས་གཉིས་ཀ་ཡིན། རྣམ་པ་གཉིས་ཀ་ད་དེ་རིང་ལོ་གསར་གྱི་སྐབས་འདི་ལ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་དུ་ཕེབས་པ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། དེ་བཞིན་ད་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ནི་ཡིན།